ད་དེ་ནས་ཡར་སྐས་འཛེག་ནས་ཡར་འཛེག་བྱས། དེ་ནས་ཁ་ཐུག་ལིཕ་ཡོད་ན་ད་ཚ་པོ་དཔེ་འགྲོ་ས་རེད་ད། འདུག་སེ་འགྲོ་ཡ་བྱས་རོ། ད་དེ་ནས་མར་རྣམ་པ་ཚོ་གཟིགས་རོགས་ཟམ་པ། ཟམ་པ་གི་འོག་གི་ཡུལ་ལྗོངས། ད་ཞོགས་ཀས་རོ་ཊ་ཕིག་ཞེ་དྲག་མི་འདུག་རོ། ད་ཊ་ཕིག་ཞེ་དྲག་མི་འདུག་ད། དེའོ། ཤེས་ཡ། དེ་ནས་མར་དེ། རོ། ད་ཊ་ཕིག་ཞེ་དྲག་ཉུང་ཉུང་འདུག་དེ་ཚལ་ག་འདྲ་ཡག་པོ་འདུག་ཨོ་ཁེ། ད་པན་ཇབ་བྷ་སི་ཊི་ལ་འགྲོ་འདོད་ད། གན་ཇི་ཧ་པི་ཉོ་ས་འདི་རེད་ད། ཉི་མ་འདི་ནས་ཉོ། མ་ཤོ་ལི་དུ་ཉོ། ཁོ་དེ་ཁེ་བཟང་མི་འདུག་ལབ་ཡིན་དེ་འགྲོ། ནང་ལོགས་བསྡད་དོ། ད་དེ་ཚང་མ་པན་ཇབ་བྷ་སི་ཊི་གི། ད་ལྟ་ཞོགས་ཀས་ཆུ་ཚོད་11་དང་ཕྱེད་ཀ་ལབ་ན་དེ་ལྡི་ལི་ལ་ཡང་སྔ་པོ་རེད་ད། ང་ཚོ་ད་ཉི་མ་ཕྱེད་ཀ་རྫོགས་འགྲོ་གི་རེད། པན་ཇབ་བྷ་སི་ཊི་རེད། པན་ཇ་བི་དྷ་བ། འདིར་ཇུས་བཏུང་ས་དོ། ཨ་ནི། དེ་ལ་ཡང་ཁ་ལག་ཡག་པོ་རག་གི་རེད་ད། ནང་ལོགས་ལ་བསྟན་དགོས་རོ། རས་ཆ་ཉོ་བར་འགྲོ་ཡིན་དང་པོ་ཁ་ཐུག་ད་དེ། ཕྱུ་པ་རས་ཆ་ཉོ་ས། ད་དེ་ནི་མ་ཚང་མ་ལོ་གསར་གྱི་ད། ལོ་གསར་ད་ཡོད་མ་རེད་ད། ཡིན་ནའི་ལས་ད་ཚང་མ་གྲ་སྒྲིག་ཕྱུ་པ་རས་ཆ་ཉོ་ས་ད་དེ་འདྲ། དེ་ང་ཚོ་སྐད་གྲགས་ཆེ་བའི་རྔན་པ། ཊོ་ནི་བྷའི། ཊོ་ནི་བྷའི་གི་རྔན་པ་བཙོང་ས། དེ་རེད་ད་ཁོ་རང་། और कैसा है? बढ़िया। ཁོ་རང་དེ། རྔན་པ་བཙོང་ས་རེད། आ रहा है वापस। आ रहा, आ रहा है अभी। पहले वो। ओ, ड्रेस ले। ཧོ་ཏེ། ཨ་ལེ། ལོ་ཅོ། ས་གོ་ནས་རེད། མོན་གོ་ཨ། གོ་ལ། ཡང་སྐྱ་ཡི་རོ་མོན་གོ་དི། ཡ་ཡ། ག་བུ་ཆུང་སྟོ་ནས། ཡ་ཡ་ལོ། གོ་སྒྲུན་ལས་འབྲེལ་ལིན། ད་ལྟ་གོ། དྷ་རམ་ས་ལ་ལེན་པས། ཨ་ལེ། ཡ་ངའི་བི་ཌིའོ་ཟེར་དེར་ད། ཡ་ཡ་ཡ་བཱའི་བཱའི། ཁ་ར་ཉིན་ཚེ། མོན་གོ་ནས་རེད་འདུག་ད། མོན་གོ་ནས་ཁོ་རང་ངོ་ཤེས་ཀྱི་ཡོད་པས་རྣམ་པ་ཚོ། འགྲོ། ཅོ་ཨམ། ཨོ་ཁེ། ད་ད་ལྟ་གཟའ་ཟླ་བ་སྒོ་བརྒྱབ་རེད་བསམ་སོང་། Monday सोचा मैंने क्लोज है, मंडे क्लोज नहीं होता है। मंडे कभी कभी। अभी मंडे वैसे बंद रहता है। हाँ। अभी किस लिए खोल रखा है? ऊपर गोयो पर्दा बैक सीट के लिए। अच्छा, अच्छा, वैसे बंद है ना? वैसे बंद है। हाँ। तभी मैं कह, मैंने कहा, ज्यादा अकेला है ना? अकेला है ना, ज्यादा मेहनत नहीं करवा देंगे आपको। ये क्वालिटी दिखाना मम्मी को है ना, ये वाला है ना, ये पहना है ना, इस टाइप का। इस टाइप का कल मिलेगा। ཨོ་ཁེ། ད་དེ་ལ་ཕལ་ཆེར་དེ་ལ་ཡོད་ས་རེད་བ། ये भाई के पास होगा। आज मंडे है ना? मंडे ज्यादातर बंद रहता है ना? बैठो ना। दे दे। ये पानी किसका है? ओ, ये दिखाओ, ये कपड़ा है ना? ये जो पहना है ना? रंग दूसरा देखना। हाँ। ཁེ། ད་དེ་འདྲ་འདྲ་བོ་ཅིག་འདུག་ད་དེ་ཅག་ད་མང་ཆེ་དེ་རེད་དོ། ལོ་གསར་སླེབས་རོགས་ཡོད་རོ། ཨོ་འདི་ཡག་པོ་འདུག་ད་མ། འདི་ཚོན་ཁྲ་འདི། ये पतला है। हाँ? དེ་ལྟ་དེ་འདི་ཚོན་ཁྲ་སྙིང་རྗེ་མོ་མི་འདུག་ཨ། ལྗང་གུ་འདྲ་བོ་ཅིག་ཨ། ལྗང་ནག་འདྲ་བོ་ཅིག ये मीटर कितना होगा, छुआ का मीटर? ये छुआ का आपको 400 रुपये कर देगा सर। खर्चा सर। हाँ? 400। नहीं, मीटर कितना होगा? हमारे हाँ। གཉིས་དང་ཕྱེད་ཀ། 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 མི་ཊར་གཉིས་དང་ཕྱེད་ཀ། हाँ, हाँ, पतला है। हाँ? གཉིས་དང་ཕྱེད་ཀ जाएगा। और दिखा दो, दो तीन कलर। འདི་བས་ནི་ཡག་པོ་འདུག་འདི་ཡང་མ་ཁྱོད་རང་གྱོན་འདུག་ཀ་ལར་འདི་ཏིས་ལོགས་ཀ་རེད། འདི་ཡག་མི་འདུག་ཨ་མ་ཀ་ལར་འདི་ད། འདི་ག་འདྲ་འདུག་འདི་ཀ་ལར་སིམ་པལ་འདྲ་བོ་ཨ། འདི་དང་འདི་དང་འདི་གཉིས་ག་འདི་ཡག་འདུག་ལྗང་གུ་འདི་དང་འདི། འདི་ལྗང་གུ་གཅིག་པ་འདྲ་བོ་རེད་ཤག་འདི་ག་འདྲ་འདུག་འདི་ད་སྐྱབས་ཤ་ར། འདི་སྐྱབས་ཤ། འདི་གཉིས་ག་འདི་ཡག་འདུག་འདི་གང་འདི་ཡག་མི་འདུག་འདི། འདུག་ཨ། འདི་འདི་ཅི་ཡག་འདུག་ཨ། ཁྱོད་ག་ཚོད་ཉོས། གཉིས། གཉིས་ག་གཅིག་མ་ཉོས་མོ། གཉིས་ཉོས་ག་ལ་འོ་ད། གཉིས་ཉོས་གཅིག་འདི་ཉོས་ར། ये मीटर कितना होगा? मीटर सही सही बोल दो। हाँ, हाँ। सब में 2.5 बोलते, वो भी 2.5 बोलते हैं, साइज के हिसाब से है ना। अर्ज है ना, इसका अर्ज है 60 इंच का। अर्ज है, मतलब अर्ज है तो वो बोलता है, अर्ज है, शायरी बोलते हैं ना, अर्ज है। आप पतला में चिकदा नीदा छेगा, नॉर्मल साइज है वहाँ। आप मोटा भी नहीं है, पतला भी नहीं है, नीदा छेगा में जाएगा। हाँ। बढ़िया जाएगा एकदम, कोई दिक्कत नहीं है। ज्यादा एक्स्ट्रा तो नहीं बचेगा ना? नहीं। कम भी नहीं होगा? नहीं, एक्स्ट्रा कम भी नहीं होगा, ज्यादा भी नहीं होगा। ठीक है। एकदम जायज बताया है। ये है, मीटर है। पहले तो मोटा है ना, अभी बहुत पतला हो गया। हाँ। फिर छुपा कहाँ वो कपड़ा। ये पहले ये एक ये दे दो, एक दूसरा देखेंगे। हाँ। टप टप ཡག་པོ་འདུག་ད་འདི། ये कपड़ा क्या है? क्या मिक्स है? एल्पाइन है ये, एल्पाइन। ना तो आपको गर्मी लगेगा, ना तो आपको ठंडा लगेगा, एल्पाइन है। དྲི་མ་ཁེངས་སོ་ཞིག་ཁ་འདུག་འདི། केमिकल का स्मेल है, क्या स्मेल है? ये गत्ता का स्मेल है। ये गत्ता रखता है ना, ये गत्ता में फोल्ड किया है ना। དེ་སྙིང་རྗེ་སྙིང་རྗེ་མོ་འདུག་ད་མ། ཡག་པོ་མི་འདུག་འདི། ཆུ་བ་བཟོས་ལ། कलर क्या क्या दिखाना है इसमें? ཊབ་ཊབ་ཡག་པོ་འདུག་ཨ། འདི་ཀ་ལར་དེ་རང་ཡག་པོ་འདུག་འདི་ཡག་པོ་འདུག YouTube पे डाल देगा। हाँ। YouTube पे। हाँ। क्यों? मना है डालना? नहीं, नहीं, मना है। डालेगा तो फिर आएगा ना अपना आदमी भी, यहाँ भी है कुछ। हाँ, देखेंगे ना। आजकल सब फ़ोन देखना है ना, फिर इसमें क्या क्या है, आइटम क्या रखा है, मेरे लिए क्या है, दुकान पे, घर पे देख कर फिर आएगा, ओ ये दुकान ये है करके, है ना? हाँ, ठीक है। नहीं, सही बोला। फिर आपका थोड़ा बहुत चलेगा धंधा, है ना? हाँ, འདི་ཡག་པོ་འདུག་ཨ་མ། འདི་སྙིང་རྗེ་མོ་འདུག ये कितना मीटर वही होगा उसका सेम? कम है। हाँ? नहीं, नहीं। ये एक छुआ का। 4 मीटर जाएगा। हाँ, ये 4 मीटर क्यों? ये अर्ज छोटा है ना। अच्छा। ये अर्ज ཆུང་ཆུང है, वो अर्ज ཆེན་པོ है। अच्छा, मतलब འདི་ཨ་མ་ཕུ་ཐུང་ཡོད་རྒྱུ་བཟོས་རེད་ག་རེ་བཟོས་རེད། हाफ। हाफ मीटर सी। कितना? हाँ। འདི་སྙིང་རྗེ་མོ་འདུག་ངོ་ཅུ། འདི་ཨ་ཅེ་ནི་ཚོས་གཞི་དེ་མང་པོ་འདུག་དེ། ད་འདི་སིལཀ་ཊའིཔ་འདྲ་བོ་རེད་ཤག་ངོ་ཅུ། འདི་ཚང་མ་རེད་ཤག་ངོ་ཅུ་དོ། སྙིང་རྗེ་མོ་འདུག་ག་ལ་འོ་ར་མ་ནོ་འདུག་ནག་པོ་རེད་ཤག་འདི། ནམ་རྒྱུན་ང་ཚོ་བོད་སོག་ངོ་ཅུ་གི་གཅིག་ཡོད་པ། མ་འདི་དར་གི་ཡོད་རེད་ཨ་མ། འདི། འདི་སྙིང་རྗེ་མོ་མི་འདུག་ཨ། གཞན་པ་ལྟར་གྱི་མཚན་གཞི། དེ་སྙིང་རྗེ་མོ་འདུག་འདི་ད་ཡག་པོ་མི་འདུག मीटर कितना जाएगा ངོ་ཅུ་का? གཅིག་དང་ཕྱེད་ཀ། सबके लिए एक ही है ངོ་ཅུ་तो। གཅིག་དང་ཕྱེད་ཀ། अच्छा। अच्छा, इसका कितना बोला? 800। ད་གཞན་པ་ཚོན་གཞི་བསྟན་ད་དེ། ये तो बहुत महंगा हो गया ना फिर। ये सिल्क है जी, ये ठुची सिल्क जिसको बोलते हैं ना, वो है। अच्छा। གཅིག་འདི་ལེན་འོང་ར། འདི་ཨ་ཅེ་ཟླ་བ་གི་ད་ཁོ་གཉིས་ལ་གཅིག་ནེ་ལེན་མ་རེད། སིལཀ་ལ། सिल्क है ना ये? འདི་ཡང་མི་ཊར་ལ་ཆུ་གཅིག་དང་ཕྱེད་ཀ་འདུག་སྒོར་མོ་800་འདྲ་བོ་རེད། ནས་འདི་སྙིང་རྗེ་མོ་འདུག་ཐོན་གསར་པ་རེད་འདུག་ཆུ་བ་ག་ལ་ཚང་མ་མེ་ཅིང་བྱེད་སར་ཆུ་བ་སྔོན་པོ་དང་ག་རེ་གོན་ནས་རོ། ད་འདི་ཨ་ཅེ་གཉིས་ལ་ཨ་ཅེ་ཟླ་བ་གི་ད་ཨ་ཙི་ར་མོ་ལ་ངན་པ་རོ། འདི་སྙིང་རྗེ་མོ་འདུག་ད་འདི་ཁོ་གཉིས་སུ་བདམས་ནས་བདམས་ཡར་ད། སུ་སུ་བདམས་ནས་བདམས་བྱོས། ཨོ་ཁེ། ད་སྙིང་རྗེ་ཁོས་གོང་ཡག་པོ་རེད་ཡག་པོ་བཅག་སོང་རོ། ཨ་ནི་ཁོ་རང་ངའི་ཅེ་ནལ་ལྟ་དེ་རེད། देखा ना मेरा वीडियो है ना? मैं है ना? कोई शक? कपड़ा भी सेम है ना, ये देखो, ये देखो, है ना? ये और रेट अच्छा डिस्काउंट किया है और कलेक्शन भी अच्छा है। आना मेरा भाई बंधु सब यहाँ, अच्छा है, कलेक्शन अच्छा है, सब चीज़ बढ़िया है। ठीक है, चलो मिलते हैं फिर बाद में। हाँ, ओके। འདི་རེད། ཁོང་ཚོ་གི་ཚོང་ཁང་ཡག་པོ་འདུག་ར། གོང་ཡག་པོ་བཅག་སོང་ང་ལ། ང་ཁ་གང་འདུག་ཚང་མ་འདི་རེད་འདུག་ཡག་པོ་འདུག་ད་ཡར་འགྲོ། ཨོ་ཁེ། ད་དེ་ཀྲོ་ནི་ཚོང་ཁང་སླེབས་ཡོད་ད། भैया, अभी लोसर का बिजी है। हाँ, बहुत बिजी। हाँ, और हमारा सर है। हाँ? बढ़िया। अभी फुल आइटम है ना? एवरीथिंग। आप देखो, शुरू करो, देखो। पूरा बाप रे, इधर। छाकपा। ऐसा देखो, ये दिखाओ। ओहो, ये कहाँ से है? कहाँ से है ये? ये लासा से आता बोला। लासा से? हाँ, हम लोग वो दार्जिलिंग और लेह वाला यूज नहीं करता। हाँ। लासा। कितना है एक का ये? 450། 450। ཆག་པ་གཅིག་ལ། ཨ་ནི་འདི་ཆུ་ར་ངང་མོ་ཡོད། अच्छा, ये भी आया है। ཆུ་ར་ངང་མོ། ये भी बाहर से? हाँ, सब वही का है। हम लोग दार्जिलिंग वगैरह का नहीं लाता, प्योर वाला ही लाता है। प्योर का। क्योंकि हम लोग ना, मतलब, फुल ईयर इसको नहीं, we are not going to sell full year. Just for 2 months, fresh stock and that's it. हाँ। अब पूरा साल ये ठोमा, देसी में डालता है। अच्छा, ठीक है, बढ़िया, बढ़िया। དེ་ད་ལྟ་བིས་ཀིཊ་ཆ་ཚང་ཞིག་འདུག་རོ། ང་ཚོ་ག་རེ་དགོས་ནས་ད། ལོ་གསར་གྱི། ང་ཚོ་ལ་གོང་ཏིས་ཅིག་ཁྱེར་ཡོད་རེད་ད། འདི་ཚོ་ཡག་པོ་འདུག་བིས་ཀིཊ་ཁ་ཤས་ཅིག་ཉོ་བ་ད། བིས་ཀིཊ་ཁ་ཤས་ཅིག་ད་ཨ་ནི། ད་ལོ་གསར་ད་ཡོད་མ་རེད་ད། ཡིན་ནའི་ལས་ད་སྡེར་ཁ་སྒྲིག་ཡས་ཀྱི་ཆེད་དུ་ར། མཆོད་པ་གི་ཆེད་དུ། བིས་ཀིཊ་ཡིན་མདོག་ཁ་ལ་འདུག་ད། ཆ་ཚང་ག་རེ་དགོས་ནས་ད། ཅ་ལག་བེད་ཁོ་ར་སི་ཊོག་ཕུལ་ལ། སྡེར་ཁ་ཁ་ཤས་ཅ་ལག་ཁ་ཤས་ཤིག་ཉོ་རོགས། GST, ਉਹ ਵੀ GST ਹੈ। ਉਹਦਾ ਹੈਗਾ ਨਾ ਸਕੈਨ, ਸਾਡਾ ਨਹੀਂ ਹੈਗਾ ਸਿਸਟਮ। ਚਲੋ, ਤੁਹਾਡੀ ਮਾਲਕ। ਕਿਊਬ 12। མཉམ་དུ་བི་ཌིའོ་རྒྱག་ཡོད་ད་ངས། इसमें ज्यादा जाते हैं ना, इसलिए। ཨོ་ད་སླེ་ད་ང་དེ་ལྟད་མོ་ད་ངས་ཐུག་སོང་། མེན་པཊ་ནི་རེད་ཤག་མེན་པཊ་མེན་པཊ་གཞིས་ཆགས་རེད་ཤག་ཨ་ཅག་ལགས། ཨེག་དམ་ཕེ་ཝ་རིཊ་རེད་བ། འདི་ལ་ནི་སཔོར་ཊི་བྱེད་རོགས་གནང་། ཡ་ཡ་ཐུགས་རྗེ་ཆེ། ཞེས་ཀེམ་ག་ཚོད་ནམ་ང་ཚོ། ང་ཚོ་ཀེམ་དང་པོ་རེད། ཀེམ་དང་པོ་རོ། ཀེམ་དྲུག་པ་རེད། ཨ་ལེ་ལགས་ལགས། ཡ་ཡ། ཨ་ནི་དེ་རིང་འདིར་ཐུག་སོང་དགའ་བོ་དཔེ་བྱུང་སོང་། ཨོ་ང་ཡི་དཔེ་དགའ་བོ་བྱུང་སོང་། ཨ་ནི་ཚང་མ་ཐུག་རེད། མེན་པཊ་ལ་ཚང་མ་ག་རེ་གི་དཀའ་ངལ་འཕྲད་ན་གི་རོགས་པ་བྱེད་ཀྱི་འདུག་དཔེ་ཡག་པོ་རེད། དཔེ་བཀའ་དྲིན་ཆེན་པོ་རེད། རེད་རོ། ད་ད་ལྟ་ལོ་ཆུང་ཆུང་ཅིག་གི་རོ་བསམ་བློ་བཏང་སྟངས་འདི་འདྲ་ཅིག་ཁྱེད་ཅིག་ནི་རོ་ང་ཚོ་ལ་འདི་འདྲ་བྱས་སཔོར་ཊི་བྱས་ཏེ་དཔེ་ཡག་པོ་རེད། ཨ་ནི་འདི་གི་མེན་པཊ་གི་མི་མང་ཚང་མ་གི་ཐོག་ནས་རོ་ཨ་ནི་ཁོ་རང་ལ་ངས་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་ཡ་ཐུགས་རྗེ་ཆེ། ཨ་ནི་ཁ་སང་ད་ལྟ་ང་ཚོ་མེན་པཊ་ལ་གནས་ཚུལ་ཅིག་ཆགས་རེད་རོ། ཨ་འདི་ཅིག་སྙིང་རྗེ། འདི་གཙོ་བོ་ད་མེན་པཊ་གཅིག་པུ་མ་རེད། ང་ཚོ་བོད་པ་ཚང་མ་ག་བ་ཡོད་ནས་རྡོག་རྩ་གཅིག་སྒྲིལ་བྱས་འདི་གལ་ཆེན་པོ་རེད་རོ། ཡ་ཡ་དཔེ་དགའ་བོ་བྱུང་སོང་ཐུགས་ཡ་ཨོ་མིག་ནི་ཨ་སོ་དེ་ཡག་པོ་དྲག་ཡོད་ད། ཁྱེད་རང་ཕེ་ཝ་རིཊ་གཅིག་དེ། ཨ་ད་ལེ་ད་ལེ་ཨ་ལེ་ལགས་ལགས། མཚམས་མཚམས་ཐུག་ར། ཨེ་རྒྱལ་པོ་ལགས་ཚེར་ངེ་རོ་ཆེ་དེ་པར་ གོ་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 དེ་ད་ད་ནེག་སི་ཊི་བི་ཌིའོ་ནང་ལིང་ད། རེད་རེད། ཡ་ཡ་དཔེ་དགའ་བོ་བྱུང་སོང་། ཡ་ཡ་ཡ། ད་ཡ་ལོ་གསར་ལོ་གསར་ཉོ་ཆ་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བདེ་ཨ་ནི་བདེ་པོ་བདེ་པོ་བདེ་པོ། ཚང་མ་བདེ་སོ་འཛོམས་ས་ད་ག་ར་རེད་དེ། དགའ་བོ་དཔེ་བྱུང་སོང་། ཡ་ཡ། ཡ་ཡ་འོ་ཚེ་རེད། ཨོ་ཡ། ཨ་ཡ། ཨོ་ཁེ། ད་འདི་འོག་ཡོད་མཁན་ཚང་མ་འདི་རེད་འདུག་ད་བྱི་རིལ། བྱི་རིལ་འདྲ་མི་འདྲ་འདུག་བྱི་རིལ། ཚང་མ་བྱི་རིལ་འདུག་འདི་ནི་ཁ་ཏོག་འདི་སྐད་ཆ་ཚོ་ད་ལུགས་སྲོལ་ཡིན་མདོག་གོ་སོ། རི་མོ་འདྲ་བོ་བཞག་སྟེ་ལུགས་སྲོལ། टोटल कितना हो गया? 8890। ये 1800। ये मेरा नहीं है ना, इसमें नहीं है ना? आपका नहीं है। अच्छा, अच्छा, ये मेरा होना। अच्छा। 8890, अच्छा। ठीक है। 8890। कितने का है भैया? ये फ्री देता है, गिफ्ट। गिफ्ट। ये दे दो। देखो, ལོ་གསར། ལོ་གསར། ལགས་སོ། 8890་རེད་ཤག་ཨོ་ཁེ། ད་དེ་ཅ་ལག་ཉོས་ཚར་ཡིན་ད། ཨ་ནི་अपना टोनी, टोनी भाई, टोनी भाई की दुकान पे। लो सर, मैं कुछ बोलना चाहते हो सबको हमारा? हाँ, ये है अपना टोनी भाई। ये तो क्या खाते हो? दिन पर दिन और जवान और हेल्दी होते रहते हो। हाँ? खुश रहते हैं, खुश। खुश। खुश रहते हैं। हाँ। Happiness is the key. हाँ, हैप्पीनेस है ना? दो जगह होगा ये? दो जगह। अच्छा, ठीक है, ठीक है। ये आप रखना। ये 160। ओके। एक बोरी बैग बनाते हैं ना, एक बोरी डबल डबल कर दिए हैं। ठीक है। ད་ཡག་པོ་ཁོང་ཚོ། སྔོན་མ་ངས་འདི་བི་ཌིའོ་བཟོས་ར་དང་པོ། ཁ་པའི་འདི་ག་ལ་ག་འདྲ་ཤོར་སོང་ཨ། ཆུ་བ་ལ་འདི་ཨ། ཆུ་བ་ལ་གོང་ཆེ་ཤོར་སོང་། Oh, thank you. མིག་ཕྱིན་ཟེར་བའི་ཁོང་གི། འབྲི་མོ་ལྔ། ཕག་ཤ་ལྔ་དེ། ཨ་མ་དེ་དེ་ཟ་དེ་ལ་དེ་ཡོད། བསྡད་ས་ཡག་པོ་འདུག་ཨ། སྔོན་མ་དང་ཤོས་བི་ཌིའོ་ངས་བཟོས་འདི་ག་ཅིག་ཁ་ལག་ཡག་པོ་གཙང་མ་བྱས་ནས་ཡ། ཨོ་ཁེ། ད་ཁ་ལག་སླེབས་སོང་ར། Oh, thank you. ཨ་ལུ་ཕིང་ཤ། པེ་ཙི། ཨ་ལུ་སིབ་སིབ། པོག་རིབས། འབྲི་མོ། མོག་མོག་ཅིག་སླེབས་རྒྱུ་ལྷག་བསྡད་ཡོད་ད། ད་འདིར་ང་རང་རྒྱལ་སྲས། རྒྱལ་སྲས་ལེའུ་15་ཚང་མ། རྒྱལ་སྲས་ལེའུ་18་ཚང་མ་ཡོད་ད། ཡ། འདུག་ཨ། པོག་རིབས་ཞིམ་མདོག་འདུག་ད། གྲེ་བི་ཡག་ག་རེད། པོག་རིབས་ཞིམ་མདོག་འདུག་འདི་ཨ་ལུ་སིབ་སིབ་རེད། འདི་པེ་ཙི་རེད་རོ། Let's go. པོག་རིབས་དེ་བྲོ་བ་ལྟ་བུ་ར་རེད་འདུག་འདི་ལྟ་ན་ནི་ཞིམ་མདོག་པོ་རོ་ཞིག་འདུག་ཁོ་འདྲ་འདུག་ནི། པར་ཕེཀ་ཊི། ཨ་ལུ་སིབ་སིབ།